རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བོད་ཀྱི་སྐར་རྩིས་རིག་པའི་ཆེད་ལས་མི་སྣ་དང་དགེ་སློབ་ཚོ་ལ་དམིགས་ཏེ་བཟོས་པའི་སྐར་རྩིས་གྲངས་མཛོད་ཆེན་མོ་ཅེས་པའི་ཁ་པར་སྐོར་ཆས་སམ་ཨེབ་ཞིག་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་སའི་སྨན་རྩིས་ཁང་གིས་བཟོས་པའི་སྐར་རྩིས་ཀྱི་སྐོར་ཆས་འདིའི་ནང་དུ་ཕུག་ལུགས་གྲུབ་ཚུལ་དང་ཚུར་ལུགས་གྲུབ་རྩིས། བྱེད་རྩིས། དགེ་ལྡན་རྩིས་གསར། འབྲུག་པའི་དུས་ལུགས། གཤེན་གྱི་རྩིས་གསར་རྣམ་དག་དཔྱད་གསུམ་དག་རྩིས་བཅས་རྩིས་ལུགས་མི་འདྲ་བ་བདུན་དང་། རྩིས་ལུགས་རེ་རེ་ལ་ཟླ་དག་ཞོར་འཕྲོ་དང་ཆེ་ཕྱག་ལྔ་བསྡུས། ཉིན་ཞག་གཟའ་ལྔ། སྒྲ་གཅན་རྩ་གདོང་འཇུག་གསུམ། ཉིན་དེའི་སྔ་དགྲ་གཟའ་ལྔ་དང་ཟླ་ལྷག་གམ་ཟླ་ཞོར། ཚེས་གྲངས་ཆ་ལྷག་སོགས་ལས་གང་དགེ་བ་དེ་འདེམས་ཏེ་ལོ་ཚིགས་གཅིག་པ་ཡིན་ན་དེ་མཐུན་གྱི་རྩིས་ཀྱི་འབྲས་བུ་དེ་ཤར་ཡོང་གི་ཡོད་པ་རེད། དཔེར་ན་ང་ཚོས་ཕུག་རྩིས་ལས་ཟླ་དག་ཞོར་འཕྲོ་ལ་ཕྱི་ལོ་1959་ཞེས་བྲིས་ཚེ་རྩིས་ཀྱི་འབྲས་བུ་དེ་ཤར་ཡོང་གི་ཡོད་པ་དང་། དེ་མིན་ཚེས་ཞག་ལྔ་བསྡུས་ལྟ་བུར་ལོ་དང་ཟླ་བ་གཉིས་ཀ་བཙལ་བ་ཡིན་ན་ཡང་དེ་ལྟར་རྩིས་ཀྱི་འབྲས་བུ་དེ་ཐོན་ཡོང་གི་འདུག་འདས་པའི་ལོ་ཁ་ཤས་རིང་ལ་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་DNAའམ་མིའི་སྐྱེ་ཁུངས་འདེད་བྱེད་ཀྱི་རྒྱུ་རྫས་བསྡུ་སྒྲིག་བྱེད་བཞིན་པ་དེའི་ཐད་ལ་ད་ལྟའི་ཆར་རྒྱལ་སྤྱིའི་ནང་སྙན་ཐོ་ཞིག་ཐོན་ཡོད་པ་རེད། ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྙན་ཐོ་འདིའི་ནང་དུ། རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་བོད་རང་སྐྱོང་ལྗོངས་ཀྱི་གྲོང་སྡེ་སོ་སོ་དང་བྱིས་གཉོར་ཁང་སོགས་སུ་ཁྲག་བཙིར་ནས་རྒྱུ་རྫས་བསྡུ་བཞིན་པ་དེ། སྤྱི་ལོ་2019་ལོ་ཧྲིལ་བོ་བེད་སྤྱོད་བཏང་ནས་ཆབ་མདོའི་ཉེན་རྟོག་པས་ཆབ་མདོའི་གྲོང་སྡེ་སོ་སོ་ནས་རྒྱུ་རྫས་བསྡུས་ཡོད་པ། སྤྱི་ལོ་2020་ལོ་ལ་མངའ་རིས་ས་ཁུལ་དུ་རྒྱུ་རྫས་བསྡུས་པ། 2021་ལོ་ལ་གཞིས་ཀ་རྩེ་ནས་གྲོང་སྡེ་དྲུག་གི་རྒྱུ་རྫས་བསྡུ་བཞིན་པ། 2022་ལོའི་སྤྱི་ཟླ་4་པའི་ནང་ལ་ལྷ་ས་སྙེ་མོ་རྫོང་དུ་ཉེན་རྟོག་པས་སྣེ་ཁྲིད་དེ་DNAའམ་རྒྱུ་རྫས་བསྡུས་ནས་རེའུ་མིག་བཟོ་བཞིན་པ་བཅས་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་ཡོད་པ་ཁག་ལས། རྒྱལ་ཁབ་བརྟན་ལྷིང་གི་ཆེད་དུ་ཁྲིམས་འགལ་ཉེས་ཅན་པ་དང་དྲག་སྤྱོད་པ་ལ་སོགས་པའི་གྱོད་དོན་སེལ་ཐབས་སུ་བེད་སྤྱོད་གཏོང་རྒྱུའི་ཆེད་དུ་DNAའམ་རྒྱུ་རྫས་དང་མཛུབ་ཐེལ་ལམ་ཕིང་གར་ཕི་རིན་ཊི་བསྡུ་བཞིན་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་བོད་མིའི་རྒྱུ་རྫས་བསྡུ་བཞིན་པ་འདི་ནི་ནང་མི་གཉེན་ཉེ་བེད་སྤྱོད་བཏང་ནས་བོད་མི་ཚོ་ལ་དྲག་གནོན་གྱི་སྲིད་ཇུས་སྤེལ་རྒྱུ་ལས་སླ་རུ་གཏོང་གི་ཡོད་པར་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ངོས་ནས་སྐྱོན་བརྗོད་བྱས་འདུག་ལ། ཡང་དབང་པོའི་མ་ལག་ནག་ཚོང་བྱེད་སའི་ཁྲོམ་རའི་དགོས་མཁོ་ཡིན་པ་སོགས་ཀྱི་སྐྱོན་བརྗོད་ཡང་ཡོང་གི་ཡོད་པ་རེད། ཞིབ་ཕྲ་རྣམ་པ་ཚོས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་དྲ་ཚིགས་སུ་སོང་ནས་ཨེ་ཤ་ཡའི་སྙན་ཐོ་སྡེ་ཁག་ནས་འཚོལ་ཐུབ་ལ། རྒྱ་ཡིག་དང་དབྱིན་ཡིག་གཉིས་ཀའི་ནང་ལ་སྙན་ཐོ་ཆ་ཚང་བ་ལྟ་ཀློག་བྱ་ཐུབ་ཀྱི་འདུག་ལྷ་སའི་གཡག་མགྲོན་ཁང་གི་བདག་པོ་དང་བོད་ཀྱི་འབྱོར་ལྡན་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ལ་རྒྱ་ནག་གཞུང་གིས་ཚེ་བཙོན་བྱས་ཡོད་པ་དེ་ནི་མ་ཉེས་ཁ་གཡོགས་རེད། ཁྲིམས་འགལ་རེད་ཅེས་ཁོང་གི་སྲིང་མོ་ཡིས་ཡོངས་གྲགས་ཀྱི་ཐོག་ནས་གཤིན་པོ་བརྙན་པར་བཟོས་ཡོད་པ་དེ་ཕྱིར་བསྒྲགས་བྱས་སོང་། གཡག་མགྲོན་ཁང་གི་སློབ་དཔོན་རྡོ་རྗེ་བཀྲ་ཤིས་ཀྱི་ཨ་ཅེ་ཡིན། 2008་གི་ལོ་ངི་དཔོན་ཡ་གཉིས་ཀ་བཟང་དུ་ད། ངི་མྱིང་ངོ་རྡོ་རྗེ་ཚེ་བརྟན་ན་སྐྱོན་ཆ་ཆོད་ཚིག་མེད་ལ་ལོ་6་ག་བཙོན་ཁང་ནང་བསྡུས་ཏེ་ད། ངི་མྱིང་ངོ་རྡོ་རྗེ་བཀྲ་ཤིས། སྒོར་མོ་150་ཁ་ཡ་རེ། ཚེ་བཙོན་ཡེད་དེ་ད། ཟླ་འདིའི་ཚེས་2་ཉིན་ལ་རྡོ་རྗེ་བཀྲ་ཤིས་ཀྱི་ཨ་ཅེ་སྐུ་བདེ་ཡིས་སྐར་མ་20་ཅན་གྱི་བརྙན་ཞིག་གི་ནང་། བོད་རང་སྐྱོང་ལྗོངས་ཀྱི་དཔོན་པོ་ཁག་ཅིག་ངན་པ་ལག་འབྲེལ་བྱས་ཏེ་2008་ལོ་ལ་རྡོ་རྗེ་བཀྲ་ཤིས་ལ་རྒྱ་ནག་གི་ཁྲིམས་ལུགས་ནང་ལ་མེད་པའི་བུ་ལོན་གཡོ་ལེན་ཟེར་བའི་ནག་ཉེས་རྫུན་མ་ཞིག་བཙུགས་ནས་ཚེ་བཙོན་བྱས་ཏེ་ད་ལྟ་ལོ་14་སོང་བ་དང་། ཁོང་གི་སྤུན་མཆེད་རྡོ་རྗེ་ཚེ་བརྟན་ལ་ལོ་6་གི་བཙོན་འཇུག་བྱས་པ་བཅས་ས་གནས་དཔོན་པོ་ཚོས་ཁྲིམས་མེད་ལུགས་མེད་བྱེད་བཞིན་པ་གསལ་བཤད་དང་། ཁོ་རང་མདོ་སྨད་བླ་བྲང་ནས་ལྷ་སར་ཡོང་ནས་ལྷ་སའི་མི་དམངས་ཁྲིམས་ཁང་ཞེས་པ་དེའི་མདུན་ནས་རྡོ་རྗེ་བཀྲ་ཤིས་ལ་བཙོན་ཁང་ནས་ཐུག་ཏུ་འཇུག་དགོས་པའི་ཞུ་འབོད་བྱས་ཏེ་ཟླ་བ་ཁ་ཤས་སོང་ཡོད་པ། དེའི་བར་ནས་ཉེན་རྟོག་པ་དང་ཁྲིམས་ཁང་གི་མི། རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་འཇིགས་སྐུལ་སྣ་ཚོགས་བྱས་པ། ཡང་རྒྱ་ནག་གཞུང་གི་གཞུང་ཡིག་ཡོད་པའི་ཁྲིམས་རྩོད་པ་མང་པོ་ལས་ཀྱང་དེ་ཚོ་རྩིས་མེད་གཏོང་བ། ཁྲིམས་ཀྱི་ཐོག་ནས་དྲང་བདེན་རྩོད་ས་མེད་པ། གུང་ཁྲན་ཏང་ལ་ཁྲིམས་ཡོད་ཚེ་རྡོ་རྗེ་བཀྲ་ཤིས་ལ་མ་ཉེས་ཁ་གཡོགས་བྱེད་མཁན་དཔོན་རིགས་དེ་ཚོ་ལ་འདྲི་རྩད་བྱེད་དགོས་པ་སོགས་གསལ་བཤད་བྱས་འདུག་ལྷག་པར་དུ་ཁོང་གིས་ཚེ་སྲོག་གི་འགྲོ་གྲོན་གཏོང་དགོས་ཀྱང་འཛིན་བཟུང་བྱས་ཏེ་བཙོན་ཁང་དུ་བཅུག་ཀྱང་སེམས་ཐག་གཙང་བཅད་ཀྱི་ཐོག་ནས་རྡོ་རྗེ་བཀྲ་ཤིས་ལ་ནག་ཉེས་མེད་པ་སྒྲུབ་ཀྱི་ཡིན་པར་བརྗོད་འདུག་རྒྱ་ནག་གི་དྲ་ཚིགས་ཅིག་ཏུ་ཡོད་པའི་བརྙན་པར་དེ་ལ་ལྟ་མཁན་ཉི་མ་གཅིག་ལ་མི་གྲངས་ཁྲི་ཚོ་མང་པོ་བྱུང་བ་དང་། བརྒྱུད་སྤེལ་བྱེད་མཁན་ཡིན་ན་ཡང་མི་གྲངས་སྟོང་ཕྲག་2་བརྒལ་བ། ལྷག་པར་དུ་རྒྱབ་སྐྱོར་གྱི་མཆན་འདེབས་མཁན་མང་པོ་བྱུང་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་མ་ཐག་བརྙན་དེ་ནག་བསུབ་བཏང་འདུག་གལ་ཏེ་ཞིབ་འཇུག་ཁང་སོགས་ལ་བརྙན་དེ་ཆ་ཚང་དགོས་མཁོ་ཡོད་ན་དྲ་སྣང་གི་བོད་ལ་འབྲེལ་བ་གནང་རོགས། ང་འཛིང་གི་འཇུག་རྒྱུ་སྐྲག་རྒྱུ་ར་མེད། འཛིང་གི་མི་སྲིད། ང་འདི་ཚོ་གསོད་རྒྱུ་ཟེར་ན་ང་གསོད་གི་འཇུག་རྒྱུ་ར་ང་མི་སྐྲག་ང་འཛིང་རྒྱུ་ར་སེམས་ཐག་བཅད་ལ་ཡོང་དོ་ར། ང་གསོད་གི་འཇུག་རྒྱུ་ར་ང་སེམས་ཐག་བཅད་ལ་ཡོང་དོ། ནམ་རྒྱུན་ང་ཚོས་སོ་སོའི་ཁ་པར་གྱི་ནང་ལ་སྐོར་ཆས་སམ་ཨེབ་ཞིག་ཕབ་ལེན་བྱས་པ་ཡིན་ན་ཡང་འདྲ། དྲ་ཚིགས་ཤིག་སྒོ་ཕྱེ་བ་ཡིན་ན་འདྲ། གལ་ཏེ་ཁྱོད་རང་ལ་དྲ་རྒྱའི་བརྡ་རྟགས་མེད་པ་ཡིན་ན་དེ་ཚོ་བེད་སྤྱོད་མེད་པ་ལྟ་བུ་ཆགས་ཡོད་པ་རེད། ཡིན་ན་ཡང་དེ་སྔོན་དྲ་སྣང་གི་བོད་ནང་དུ་ངོ་སྤྲོད་ཞུས་ཟིན་པའི་སྒྲ་ལ་བརྟེན་ནས་བོད་སྐད་སྦྱོང་སའམ་ཡང་ན་Speak Tibetan with Audio་ཞེས་པ་གི་སྐོར་ཆས་སམ་ཨེབ་དེ་སོ་སོའི་ཁ་པར་གྱི་ནང་ལ་ཕབ་ལེན་བྱས་ཚར་བ་ཡིན་ན། དྲ་རྒྱའི་བརྡ་རྟགས་སོགས་མི་དགོས་པ་བྱས་ནས་བེད་སྤྱོད་གཏོང་ཐུབ་ཀྱི་འདུག་དེ་ཡིན་དུས་སྐོར་ཆས་དེའི་ནང་ལ་རྒྱུ་ཆ་གང་ཡོད་པ་ལ་སོགས་པའི་ཐད་ནས་སྐོར་ཆས་འདི་བཟོ་མཁན་བསྟན་འཛིན་འཕྲིན་ལས་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། འདིའི་ནང་ལོགས་ལྷན་རྒྱས་ཚོ་གཟིགས་པ་ཡིན་ན་རོ། ཨ་ནི་ག་ལབ་དགོས་རེད། སེག་ཤན་གསུམ་ཡོད་རེད། ཨ་ནི་སེག་ཤན་དང་པོ་དེ་ག་རེ་ལབ་ན་ང་ཚོ་ཨ་ནི་བོད་ཡིག་གི་ཨ་ནི་གསལ་བྱེད་དང་དབྱངས་ཡོད་ར། བོད་ཡིག་གི་གསལ་བྱེད་30་དང་དབྱངས་བཞི། དབྱངས་བཞིའི་ནང་ཁོ་རང་ཚོའི་གི་ཨ་ནི་དག་ཆ་དང་ཨ་ནི་ག་ལབ་དགོས་རེད། དེ་གི་དཔེར་བརྗོད་རེ་རེ་ཡོད་རེད། ཨ་ནི་ད་དེ་མ་ཟད་ཨ་ནི་ད་སེག་ཤན་གཉིས་པ་གསུམ་པ་ཅིག་ཡོད་ར། གཉིས་པ་གསུམ་པ་དེ་ཨ་ནི་ག་ལབ་དགོས་རེད། ད་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་དུ་ནས་ཨ་ནི་གནས་སྟངས་ག་འདྲ་ར་ཅིག་ཡིན་ན། དཔེར་ན་ཟ་ཁང་ནང་འགྲོ་གི་ཡོད་ན་འདྲ། རོགས་པ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་ན་འདྲ། ཨ་ནི་མི་གཞན་པ་མི་གསར་པ་ཐུག་ཡོད་ན་ཨ་ནི་ཕར་ཚུར་ག་ལབ་དགོས་རེད། མཐུན་འབྲེལ་བྱེད་ཆེད་དུ་ཨ་ནི་སྐད་ཆ་ག་འདྲ་བཤད་དགོས་ཡོད་མེད། ཨ་ནི་དེ་མ་ཟད་རོ། ཨ་ནི་གལ་སྲིད་བོད་ཡིག་འབྲི་སྟངས་ཤེས་ཀྱི་མེད་ན་ཨ་ནི་དེ་དབྱིན་ཇིའི་ཐོག་ནས་མར་ཕབ་ག་ལབ་དགོས་རེད། ཊ་རན་སི་ལེཊ་བྱས་ནས་བཞག་ཡོད་རེད་རོ། དབྱིན་ཇིའི་ཐོག་ནས་ཊ་རན་སི་ལེཊ་བྱས་ཡོད་རེད། ཨ་ནི་ག་ལབ་དགོས་རེད། གཙོ་བོ་དེ་ཨ་ནི་ག་ལ་བོད་ཡིག་གི་སྒྲ་དང་མཉམ་དུ་ཡོད་རེད་ཡོ། བྱས་ཙང་ཨ་ནི་ངེད་ཀྱི་ག་ལབ་དགོས་རེད། མཉེན་ཆས་དེ་བཀོལ་ཆས་དེ་ཨ་ནི་ག་ལབ་དགོས་རེད། སེག་ཤན་གསུམ་ལ་བཟོས་བཞག་ཡོད་རེད། ཨ་ནི་འདི་ང་ཚོ་ད་ལྟ་ང་ཚོ་བོད་སྐད་རྒྱག་ཡ་ལ་དཀའ་ངལ་འཕྲད་མཁན་དེ་ཨ་ནི་བོད་པ་ཡོད་རེད། བོད་པ་མ་ཡིན་པ་ཡོད་རེད། ཨ་ནི་ཁོང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་ནས་ཨ་ནི་ངེད་ཀྱིས་བཟོས་དགོས་རྒྱུ་མཚན་དེ་འདི་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བཙན་བྱོལ་གྱི་གཞས་པ་གཞས་མ་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས་གླུ་ཡི་འབོད་སྒྲ་ཞེས་བོད་པ་ཚོ་མཐུན་སྒྲིལ་བྱ་དགོས་པ་ལ་སྐུལ་སློང་བྱས་ཡོད་པའི་གཞས་ཤིག་ཡོད་པ་འདི་གཟིགས་འབུལ་ཞུ་རྒྱུ་དང་མཉམ་དུ་དྲ་སྣང་གི་བོད་མཇུག་བསྡོམས་ཞུ་གི་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། རྒྱབ་ནས་གསེར་གྱི་ཉི་མ་ཞིག་ལ། བལྟས་པའི་སེམས་ཀྱི་མེ་ཏོག་མ་གཏོགས། ཕ་དང་མེས་པོའི་ཁྲག་རྒྱུན་གཅིག་ལས། བྱེས་པའི་མི་རིགས་ཁ་འཐོར་མ་བྱེད། ཕ་དང་མེས་པོའི་ཁྲག་རྒྱུན་གཅིག་ལས། བྱེས་པའི་མི་རིགས་ཁ་འཐོར་མ་བྱེད། ང་ཚོ་རྒྱལ་ཁབ། ང་ཚོ་མི་རིགས། ང་ཚོ་འཐབ་རྩོད། ལས་དབང་དང་གཅིག་ཕུགས་བསམ་དང་གཉིས། རེ་བ་དང་གསུམ། ཆོལ་ཁ་དང་ཆོས་ལུགས་དེ་དབྱེ་བ་དེ་མེད། ང་ཚོ་གི་ཕུགས་བསམ་ནི་མུ་མཐུད་དུ་འགྲོ། ཆོས་དང་རིག་གཞུང་རྒྱ་མཚོ་གཏིང་གི། ནོར་བུའི་གཟི་བརྗིད་ཉམས་དུ་མ་བཅུག། ཕ་ཡུལ་གངས་ལྗོངས་ཆོས་ལྡན་ཞིང་ལ། འོ་ཧོ་ཞེ་ཅིང་འཛོམས་པའི་རེ་བ་མ་ལ། ཕ་ཡུལ་གངས་ལྗོངས་ཆོས་ལྡན་ཞིང་ལ། འོ་ཧོ་ཞེ་ཅིང་འཛོམས་པའི་རེ་བ་མ་ལ། ཁ་བ་རི་པ་དང་ཚེ་སྲོག། ང་ཚོ་ཆོལ་གསུམ་སྤུན་ཟླའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས། སྐད་དང་ཡི་གེ་བོད་ཀྱི་ཚེ་སྲོག། ཁྲག་གི་རལ་གྲི་སོ་ག་མ་བཞག། ཡ་རབས་བོད་ཀྱི་གོམས་གཤིས་བཟང་པོ། ཡུལ་ལུང་འདྲ་མིན་ཁྲོད་ནས་མ་འགྱུར། ཡ་རབས་བོད་ཀྱི་གོམས་གཤིས་བཟང་པོ། ཡུལ་ལུང་འདྲ་མིན་ཁྲོད་ནས་མ་འགྱུར། སྐད་དང་ཡི་གེ་བོད་ཀྱི་ཚེ་སྲོག། ཁྲག་གི་རལ་གྲི་སོ་ག་མ་བཞག། ཡ་རབས་བོད་ཀྱི་གོམས་གཤིས་བཟང་། ཡུལ་ལུང་འདྲ་མིན་ཁྲོད་ནས་མ་འགྱུར། སྤུན་ཟླ་ཚོ། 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 མཐོ་སྒང་འཛམ་གླིང་སྐྱེས་ནས་འཚར་བའི། ཧོ། མདོ་སྨད་ཙོང་གི་ཆོལ་གསུམ་སྤུན་ཟླ། ང་ཏོ་ཆུ་གཅིག་གླིང་བཞི་དོག་ནས། ཨོ་ཁ་བའི་གདན་གྱི་ལམ་དུ་འགྲོ་དགོས། ང་ཏོ་ཆུ་གཅིག་གླིང་བཞི་དོག་ནས། ཨོ་ཁ་བའི་གདན་གྱི་ལམ་དུ་འགྲོ་དགོས། མདོ་སྨད་བོད་པ་རང་ཚུགས་ཏེ། ང་ཚོ་ གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས། ང་ཚོ་ཆོལ་གསུམ་སྤུན་ཡིན། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས།